ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་འདི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་14གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་13དང་14ཚོ་ནང་ལ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཡང་མིན་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཅིག་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ངེས་འཛིང་ངེས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ཕྱོགས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཕར་ག་ལ་གང་འཚམ་ཅིག་གང་ལྟར་ཅིག་ཕུད་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ཁ་གསལ་དེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཕེ་ཁ་གསལ་དེ་ད་ཡུཀ་རེན་ཤར་ནང་ལ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་དང་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་ཧར་ཀིབ་དེ་ཚོ་ནང་ལ་ར་ཤི་ཡའི་དམག་མི་ལ་ཁ་ལོ་ད་ཅིག་ཕམ་ཁ་ཞེ་པོ་ཞིག་རག་གི་ཡོད་དེ་རེད། གང་ལྟར་བས། གསལ་བསྒྲགས་འགྲོ་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་རོ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ཡང་ཁ་ལོ་ཕན་ད་དམག་སྲིད་ནང་ལ་ནས་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་དམག་མི་ལ་ཕར་ད་ཁ་ལོ་ད་ཅིག་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་པ། འཛིང་ངེས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཏེ་ཁ་ལོ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ད་ལྟ་ཟེར་དང་ད་ལྟ་དེ་ཟེར་ལ་ཁ་ལོ་ཕེ་ད་ཅིག་དམག་སྲིད་ནང་ལ་ཡུཀ་རེན་དམག་མི་ལ་ཁ་ལོ་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་རྒྱལ་ཁ་ཐོབ་པའི་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ག་ལ་གང་ཤུགས་ཤུགས་བཀག་ཐུབ་ན་ཨ་ནི་ཡང་དེ་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་ད་ད་ལྟ་ཚེ་ལ་ཆ་མཚོན་པ་ན་ཡང་དེ་རྦད་དེ་ཞེ་པོ་ཅིག་རྒྱལ་ཁ་ཡང་ཞེ་པོ་གལ་ཆེ་ཆགས་ཀྱི་རེད་བ། ད་འདི་ག་རེ་ཟེར་ན་ད་ད་ལྟ་ཚེ་ལ་གང་ལྟར་ཁོ་གཉིས་ཅིག་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་ཡིན་ན་མེད་ན་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེའི་སྒང་ལ་ཞེ་པོ་ཤུགས་རྒྱག་གི་རེད། འོ་དེ་འདྲའི་སྐབས་སུ་གང་ལྟར་དམག་སྲིད་ནང་ལ་ད་ཅིག་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ན་གང་ལྟར་ཕམ་ཁ་ཞིག་རག་གི་མེད་ན་དེ་ག་ལ་གང་འཚམ་འགྲིག་གི་ཡོད་རེད་བ། ག་རེ་ཟེར་ན་ད་ལྟ་ཚེ་ལ་དཔེར་ན་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་རྦད་དེ་དམག་སྲིད་ནང་ལ་ཅིག་རྒྱལ་ཁ་ཐོབ་པའི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ཁ་སང་ད་རྦད་དེ་དམག་སྤྱི་དང་ཐབས་ཤེས་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཞིག་བཏིང་སོང་། རྦད་དེ་དམག་མི་ཁ་ཤས་སྦག་སྦག་ནང་བཞིན་ཅིག་ཧོབ་སྟེ་འོང་ཡ་དང་དེ་འདྲ་གང་ལྟར་ཐབས་ཤེས་ཞེ་པོ་བཏིང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ར་ཤི་ཡ་དེ་འདྲ་བོ་ཆགས་པ་ནང་ལྟར་གྱི་ཡང་དེ་ལ་ཡུཀ་རེན་ཕར་རྒོལ་ལན་ག་ལ་ཞིག་སློག་ཐུབ་པ་ན་ཡང་འདི་ད་ལྟ་གི་དུས་ཚོད་ལ་གང་ལྟར་ཡུཀ་རེན་འདྲ་བོ་ལ་ཨ་ནི་ག་ལ་གང་འཚམ་ད་ཅིག་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་ཙམ་མ་ཡིན་པ་ད་དུང་ད་ལྟ་ཁ་གསལ་དེ་ད་ཡུཀ་རེན་དེ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་13 14དེ་འདྲ་ཅིག་ནང་ལ་གང་ལྟར་ཅིག་ཡིན་ས། ད་དེ་ག་རེ་ཟེར་ན་ད་ཡུཀ་རེན་གྱི་ས་ཁུལ་དེ་ནི་པུ་རོ་སི་ཀོ་ལ་དེ་ནང་ལ་རྒྱུ་དེར་ད་ཅིག་གྲོང་གསེབ་ཅིག་ནས་ཡུཀ་རེན་དམག་མི་ངོས་ཁ་ལོ་ད་ཅིག་ར་ཤི་ཡའི་དམག་མི་ལག་པ་ནས་ཚུར་གང་ལྟར་ཅིག་ལེན་ཚར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་ད་ལྟའི་ཆར་གང་ལྟར་ཡང་བས་དམག་སྲིད་ནང་ལ་ཡུཀ་རེན་གྱི་དམག་མི་ངོས་ནས་ནི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་བའི་ཁ་ལོ་ད་ཅིག་དམག་སྲིད་ནང་ལ་ནི་ཡུཀ་རེན་དམག་མི་ངོས་ཁ་ལོ་ད་ཅིག་ཤུགས་ཆེ་བོ་འཛིན་མཁན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ཁ་ལོ་ད་ཅིག་ས་ཁུལ་ནང་གཏོར་སྐྱོན་དང་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་དེར་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་ཁང་ཡང་མ་གང་ད་ཅིག་སྣུམ་བཟོ་ས་སོགས་ད་ཅིག་གཏོར་སྐྱོན་བཏང་ཡོད། ད་དེ་གི་གཏོར་སྐྱོན་བཏང་ད་ད་དེ་ཚོ་ག་ལ་གང་འཚམ་བས་ད་ཅིག་ཤུགས་ཆེ་བོ་ཞིག་བཏང་གི་ཤུགས་ཆེ་བོ་བཏང་ཙམ་མ་ཡིན་པ་ད་དེ་ལ་གང་ལྟར་ག་ལ་གང་འཚམ་བས་ལེགས་གྲུབ་ཅིག་ཡོང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་དེ་ཡང་ཅིག་བཏང་ད་ལྟ་ཁ་སང་ཐོག་ནས་གང་ལྟར་ཅིག་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་རྒྱུ་དེར་ད་ཅིག་སྣུམ་ཁང་མང་པོ་ལ་གཏོར་སྐྱོན་བཏང་སོང་། དེ་བཏང་ཁ་སང་ཐོག་ཙམ་མ་ཡིན་པ་ད་ཕལ་ཆེར་མདང་དགོང་རང་ཕལ་ཆེར་ཚེས་14གི་ཉིན་ཚོ་ལ་ད་ར་ཤི་ཡའི་ས་ཁུལ་ལེ་ནིན་གྷི་རེད་ལབ་མཁན་ཅིག་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་ཆེ་ཤོས་ཅིག་ལ་ཡང་ཡུཀ་རེན་གྱིས་གཏོར་སྐྱོན་བཏང་འདུག་ད་ལྟ་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ད་དེ་གི་སྣུམ་བཟོ་ས་དེ་ར་ཤི་ཡའི་ནང་ལ་རྒྱུ་གི་ཕལ་ཆེར་བཟོ་གྲྭ་ཆེ་ཤོས་གཉིས་པ་དེ་རེད་འདུག་འོ་ད་དེ་འདྲའི་གང་ལྟར་བས་སྣུམ་བཟོ་ས་གི་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་དེ་ག་ལ་གང་འཚམ་ད་ཅིག་ལེགས་གྲུབ་སུ་ལ་བྱུང་ཡོད་ཡང་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དཔེར་ན་ཁ་གསལ་དེ་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་ད་ཕ་གི་ནང་ལ་ཞེ་པོ་ཞིག་མེ་འབར་བསྡད་རྒྱུ་ཡང་ག་དུ་བ་ཞེ་པོ་ཞིག་འཐེན་འདུག་དེ་འདྲའི་བརྙན་ཐུང་དང་པར་དེ་ལ་མཐོང་ཡ་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཡུཀ་རེན་ངོས་ནས་ ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ར་ཤི་ཡའི་སྣུམ་ཁང་ཨ་སྣུམ་ཁང་དེ་ཁག་ལ་ད་ཅིག་སྣུམ་བཟོ་ས་གི་ཅིག་བཟོ་གྲྭ་ཚོ་ལ་གཏོར་སྐྱོན་བཏང་དེ་ཡང་བས་དེ་ཐབས་ཇུས་ཞེ་པོ་ཞིག་ལོགས་ཀ་རེད་ལབ་ཀྱི་རེད་བ། དེ་དམིགས་བསལ་གྱི་ཐབས་ཇུས་ཡིན་ལ་ག་རེ་ཟེར་ན། ད་དང་པོ་དེ་ལ་ར་ཤི་ཡའི་སྣུམ་བཟོ་ས་དང་ཁོ་ཚོ་གཏོར་སྐྱོན་ཞེ་པོ་བཏང་ན་ད་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་ཐོག་ནས་གྱོང་ཞེ་པོ་རག་རེད། ག་རེ་ཟེར་ན་ར་ཤི་ཡའི་གང་ལྟར་ཅིག་ལོ་རེ་གི་དཔལ་འབྱོར་ཡོང་འབབ་ཡིན་ན་མིན་ན་དེ་སྣུམ་དང་གེ་སི་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་དཔལ་འབྱོར་ནས་ཞེ་པོ་གྱོང་རག་གི་འདུག་བ། རེད་བ། ད་གཉིས་པ་དེ་ལ་ད་ག་ཟེར་ད་ཕེ་ད་ར་ཤི་ཡའི་སྣུམ་བཟོ་ས་སུ་ནང་ལ་ད་ཅིག་གཏོར་སྐྱོན་བཏང་ལ་ཁྱེད་ལ་དོ་དོ་གང་ལྟར་སྣུམ་བཟོ་མཁན་གྱི་ད་ཅིག་ཕེ་ཁོ་ཅ་ལག་དེ་དང་ཨིན་ཇིན་དེ་ལ་གཏོར་སྐྱོན་བཏང་རེད། འོ་དེ་གཏོར་སྐྱོན་བཏང་ཁོ་ཅང་དེ་བཟོ་ཡ་ཕེ་ལས་སླ་པོ་མི་འདུག་ད་དེ་བཟོ་ཤེས་མཁན་ང་ཚོ་ཨིན་ཇི་ག་ནས་ཤེས་པ་ན་ཨིན་ཇི་ནི་ཡར་ལབ་རེད། དེ་གང་ལྟར་མཁས་དབང་དེ་ར་ཤི་ཡ་ལ་ཞེ་དྲག་མི་འདུག་དེ་མང་ཆེ་བ་དེ་ཨ་རི་ལ་ཡིན་ལབ་རེད། འོ་དེ་འདྲ་སོང་ཙང་དང་པོ་དེ་བཟོ་ཡ་ལ་ཡང་ཅིག་དེ་ཚེ་དེ་ཚེ་བཏང་མིན་པ་ད་དེ་བཟོ་ཡ་ལ་པེ་ཤག་ཞེ་པོ་བཏང་དགོས་འདུག་བ། ད་དཔེར་ན་ཨ་རི་དང་ཁོ་ཨ་རི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ནས་གནད་འགག་ཅིག་དེ་ཚོ་ཐུག་ཡོད་རེད། ད་དེ་ཚོ་དཔལ་འབྱོར་ཉེས་པ་བཏང་སྐབས་སུ་དེ་ཅ་ལག་ཚོ་ཏག་ཏག་མ་རག་དེ་བཟོ་ཡ་ཏག་ཏག་བཟོ་མ་ཐུབ་དཀའ་ངལ་འཕྲད་རེད། འོ་དེ་སོང་ཙང་དཔལ་འབྱོར་ཉེས་པ་བཏང་ལ་རེད་བ། དེ་སོང་ཙང་གྱོང་གཉིས་པ་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་ར་ཤི་ཡའི་ངོས་ནས་ད་དེ་ཅ་ལག་དེ་ལ་པེ་ཤག་ཞེ་པོ་སྤྲད། ད་གང་ལྟར་དེ་བཟོ་ཡ་ལ་ཞེ་པོ་པེ་ཤག་སྤྲད་ནས་བཟོ་ག་ཆེ་ཡང་ཉི་མ་ཁ་ཤས་ཕྱིན་ནས་ཡུཀ་རེན་གཏོར་སྐྱོན་བཏང་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་རེ་ཟེར་དེ་དེ་ད་ཅིག་གཏོར་སྐྱོན་ཁ་ལ་ད་དེ་བཟོ་ཡ་དེ་ལ་དེ་འདྲའི་འགྲོ་སོང་དེ་འདྲའི་དཀའ་ངལ་ཞིག་འཕྲད་ལ། འོ་དེ་འདྲ་སོང་ཙང་ནི་ར་ཤི་ཡ་ལ་ད་གྱོང་གཉིས་པ་དེ་རག་གི་ཡོད་རེད། ད་དེ་མཉམ་དུ་ད་གྱོང་གསུམ་པ་དེ་ད་ག་རེ་རག་གི་ལབ་ན། ད་དེ་ད་ལྟ་ག་ཟེར་དེ་གལ་སྲིད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་དང་ཁ་ལ་གེ་སི་ནང་ཁ་ལ་ད་ཅིག་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་ཞེ་པོ་བཏང་གཏོར་སྐྱོན་མུ་མཐུད་བཏང་ན་ཨ་ནི་དེའི་སྐབས་སུ་ད་ར་ཤི་ཡ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཡིན་ན་རེད། དེའི་གང་ལྟར་ད་མཚོན་ཆ་གི་རིགས་དེ་ཚོ་ཨ་ནི་དེ་ཚོ་ནང་བཞག་དགོས་རེད་བ། དེ་ཚོ་ནང་མ་བཞག་ན་ཡང་དེ་ཚོ་ལ་གཏོར་སྐྱོན་བཏང་ཉེན་ཁ་ཞེ་པོ་དེ་ཚོ་ཉེན་ཁ་ཙམ་མ་དེ་ཚོ་ལ་གཏོར་སྐྱོན་བཏང་ན་ཨ་ནི་དེའི་གང་ལྟར་ར་ཤི་ཡའི་དཔལ་འབྱོར་ལ་ཞེ་པོ་དཀའ་ངལ་སྤྲད་འདུག་ཨ་ནི་ར་ཤི་ཡའི་དཔལ་འབྱོར་ལ་དཀའ་ངལ་ཡིན་ན་དེ་གི་ཐད་ཀར་པའི་དམག་ནང་ལ་དེ་ཁྱད་པར་བཟོ་ཡོང་གི་རེད་བ། པེ་ཤག་བཏང་ཡིན་ན་དམག་རྒྱག་ཐུབ་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནང་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་གང་མང་མང་བཞག་དགོས་རེད་བ། རེད་བ། ཨ་ནི་དེ་ཚོ་ནང་མཚོན་ཆ་བཀག་ཉར་མ་ལག་དེ་གང་མང་བཞག་ན་ཨ་ནི་ཡུཀ་རེན་ནང་ལ་བཏང་ཡ་དེ་ཉུང་རུ་འགྲོ་ཡི་རེད་བ། ག་ཟེར་ན་ད་ད་ལྟ་ཙི་ལ་པའི་ཡུཀ་རེན་ས་ཁུལ་ནང་ལ་ར་ཤི་ཡའི་དམག་སྒར་གལ་ཆེ་ག་ལ་གང་འཚམ་མང་པོ་ཡོད་རེད་བ། ད་འོ་དེ་ཚོ་ཡང་སྲུང་སྐྱོབ་བྱེད་ཐུབ་པའི་ཁོ་མ་ལག་དགོས་རེད། ཨ་ནི་དེ་འདྲའི་སྐབས་སུ་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་དེ་ཡང་ད་ཕར་ཚུར་ཁ་ཁྲམ་འགྲོ་སྐབས་སུ་ར་ཤི་ཡ་ལ་དཀའ་ངལ་དང་གྱོང་དེ་རང་བཞིན་ཡོད་རེད་བ། འོ་དེ་འདྲའི་གནད་འགག་ལ་གཅིག་བྱས་ག་དེ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་དང་ཨ་ནི་དམིགས་སུ་བཀར་གྱི་དེར་ར་ཤི་ཡའི་ད་ཅིག་སྣུམ་དང་གེ་སི་དེར་དེ་ནས་གལ་ཆེ་གཏོར་སྐྱོན་བཏང་དེ་ཡང་བས་དེ་ཐབས་ཇུས་རང་བཞིན་གྱི་ཁ་ལ་ད་ཅིག་འཆར་གཞི་ཅིག་རེད་ལ་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་ཡང་དེ་འདྲའི་གང་ལྟར་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་དེ། དེ་བཞིན་ད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཕལ་ཆེར་ཁ་སང་ཚེས་14་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་སྤྱིར་བཏང་སྐད་ཆ་དེ་ཁ་སང་དང་བཤད་བཤད་རེད། ད་དེ་ག་རེ་བཤད་ལབ་ན། ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་ག་ལ་དཔལ་འབྱོར་ཉེས་པ་བཏང་ཡ་དེ་ག་ལ་གང་འཚམ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་གྲ་སྒྲིག་བྱས་ཚར་མ་ཡིན་པ་དེ་བས་དེ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས། ད་ཡིན་ན་དེ་འདྲའི་གསལ་བསྒྲགས་བྱས་ན་དེ་གི་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་འགོ་ནས་ག་ལ་ད་ཅིག་ཡུ་རོབ་ལ་ད་ཅིག་རྩིབ་ཐག་དང་སེམས་པ་ཁ་ད་བས་ད་ག་ལ་ཅིག་གནོན་ཤུགས་འདྲ་ག་སྤྲད་ཟེར་ན། ད་དང་པོ་དེ་ལ་ཁྲོམ་གྱིས་མ་དེ་འདྲའི་དཔལ་འབྱོར་ཉེས་པ་མ་བཏང་ངེས་ལ་ཡུ་རོབ་ངོས་ནས་དེ་ཡིན་གཅིག་མིན་གཅིག་ད་ར་ཤི་ཡ་ཚོ་སྣུམ་ཉོས་དང་གེ་སི་ཉོས་དེ་ཚོ་མཚམས་བཞག་དགོས་རེད། ཨ་ནི་དེ་མཚམས་བཞག་ཙམ་མ་ཡིན་པ་ཨ་ནི་དཔལ་འབྱོར་ཉེས་པ་ཙམ་ཕར་བཏང་དགོས་རེད། ཨ་ནི་དཔལ་འབྱོར་ཉེས་པ་དང་ད་ག་སེ་ཅིག་ཁོ་མིང་ཙམ་དཔལ་འབྱོར་ཉེས་པ་བཏང་ནས་འགྲིག་གི་མི་འདུག་ཟེར། ད་གང་ལྟར་ཁྲོམ་གྱིས་ག་འདྲ་ག་འདྲ་འདྲ་བཏང་དེ་འདྲ་གཅིག་པ་གཅིག་རྐྱང་བཏང་དགོས་འདུག་ལབ་ནས་དེ་འདྲ་གང་ལྟར་བས་ཡང་གང་ལྟར་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡུ་རོབ་གང་ལྟར་ཐར་པ་བཏང་མེད་དེ་གསལ་བོ་གསལ་རྐྱང་། ཡུ་རོབ་ལས་ལོག་བཞག་མེད་དེ་གསལ་བོ་གསལ་རྐྱང་རེད་འདུག་རོ། ད་སྤྱིར་བཏང་ཁོ་རང་དམག་ཁོ་རང་ངོ་བོ་ནས་ལྟ་བ་ན་འདི་དམག་དེ་ཡུ་རོབ་ནང་ཤོར་ལ་རེད་བ། ད་འདི་གང་ལྟར་ཡུ་རོབ་ཀྱི་དཀའ་ངལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་དཀའ་ངལ་དེ་དང་པོ་དཀའ་ངལ་དེ་ཡུ་རོབ་ཁོ་རང་སེལ་དགོས་ལ། ང་ཚོ་ཨ་རི་བྱེད་དུ་བྱེད་དགོས། སྤྱིར་བཏང་ཁོ་ཨ་རི་དང་ཡུ་རོབ་དེ་ཁོ་མཐུན་ཕྱོགས་རྒྱལ་ཁབ་སོང་ཙང་རོགས་པ་ལ་ཡོང་དགོས། དེ་ཡིན་ན་ད་དང་པོ་དཀའ་ངལ་དེ་ཁྱེད་ཚོ་སེལ་དགོས་རེད། ཨ་ནི་དེའི་སྐབས་དེ་སེལ་ཚར་ཨ་ནི་གཞི་ནས་གང་ལྟར་ཨ་རི་གིས་ཅིག་བྱས་མི་དེ་རེད། གང་ལྟར་བས། ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་དེ་འདྲ་གང་ལྟར་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ནའི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་རེད། ད་ཅིག་ཡུ་རོབ་ལ་གནོན་ཤུགས་དང་ཨ་ནི་དམིགས་སུ་བཀར་དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུ་རོབ་ལ་ཕར་ཡང་ཁ་རུ་ད་ཅིག་གནོན་ཤུགས་སུ་ལ་གཞན་མ་ཅིག་ག་སྤྲད་ཟེར་ན། ད་དེ་ཡུ་རོབ་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ར་ཤི་ཡའི་སྣུམ་ཉོ་མཁན་རྒྱ་ནག་ལ་དཔལ་འབྱོར་ཉེས་པ་བཏང་དགོས། ཨ་ནི་དཔལ་འབྱོར་ཉེས་པ་དང་རྦད་དེ་50་ནས་100་བར་དུ་བཏང་དགོས་པའི་གནོན་ཤུགས་སྤྲད་སོང་བ། ད་དེ་སྤྲད་གི་ག་རེ་ཟེར་ན་ཨ་རི་ངོས་ནས་རྒྱ་གར་ལ་བཏང་ཚར་བ། གང་ལྟར་ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་གང་ལྟར་རྩིས་མེད་གཏོང་ནས་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་ཆེད་དུ་རྒྱ་གར་ལ་དཔལ་འབྱོར་ཉེས་པ་བཏང་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དེ་འདྲའི་ཀླད་སྟོང་ཆེ་བ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་ཡུ་རོབ་ངོས་ནས་ཀླད་སྟོང་དེ་འདྲ་བྱས་རྗེས་ཨ་ནི་རྒྱ་མི་ལ་ཕར་གང་ལྟར་དཔལ་འབྱོར་གྱི་ཉེས་པ་དེ་བཏང་དགོས་ཀྱི་ཡོད། དེ་འདྲ་གང་ལྟར་བས། ད་ཁ་སང་དུ་གནོན་ཤུགས་སྤྲད་སོང་། ད་དེ་ཡང་དེའི་གནོན་ཤུགས་སྤྲད་སོང་ལ་ད་རྒྱ་མི་གི་ཕྱི་སྲིད་བཀའ་བློན་དེ་ད་ཝང་དབྱི་ངོས་ནས་ལན་ག་རེ་བརྒྱབ་ཟེར་ན། ད་དེའི་གང་ལྟར་སྐད་ཆ་དེ་འབྲེལ་བ་ཞེ་དྲག་མི་འདུག་ཟེར། ག་རེ་ཟེར་ན་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྒྱ་མི་གིས་གལ་འགོ་བཙུགས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་དམག་དེ་མུ་མཐུད་རྒྱག་ཐུབ་ཡ་ལ་ རྒྱ་མི་གི་དེ་རེད་དཔལ་འབྱོར་དང་རོགས་པ་དེ་རེད་གལ་ཆེ་མེད་ལབ་ནས་དེ་རེད་གང་ལྟར་པའི་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་ཞིག་ལ་རྡོག་རྡོག་གང་ལྟར་རྒྱ་ནག་གི་རྣམ་འགྱུར་དེ་ག་རེ་བསྟན་ཟེར་ན། ད་ད་ལན་ར་ཤི་ཡ་ཡུཀ་རེན་དམག་ཤོར་རེད་དེ་ཁོ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ནེ་ཊོ་དང་ར་ཤི་ཡ་དང་གང་ལྟར་ཁོ་ཚོ་དཀའ་ངལ་ན་ཚ་རྙིང་པ་ལངས་རྒྱུ་རེད་བརྩི་གི་ཡོད་རེད། འོ་དེ་འདྲའི་གང་ལྟར་ད་ཡང་རྣམ་འགྱུར་བཟོ་བ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཡུ་རོབ་ལ་དེ་འདྲ་གི་ཉེན་བརྡ་བཏང་ནང་ད་གི་ད་ཡུ་རོབ་ཅིག་བྱེད་ཐུབ་ཀྱི་ཡིན་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་སྤྱིར་བཏང་ཁོ་ངའི་གནས་ཚུལ་ང་ཚོ་འགྲོ་སྟངས་ལྟར་ན་ད་དཔལ་འབྱོར་ཉོ་དང་པོ་དེ་རྒྱ་མི་ལ་བཏང་དགོས་རེད། ག་རེ་ཟེར་ན་ར་ཤི་ཡའི་སྣུམ་མང་ཤོས་ཉོ་མཁན་རྒྱ་མི་རེད་དོ། རྒྱ་གར་རེད་མི་འདུག་བ། རྒྱ་གར་ལ་བཏང་གི་ད་རྒྱ་མི་མ་བཏང་དེ་ཡང་དེ་དབྱེ་འབྱེད་བྱེད་རྒྱུ་རེད་དོ། དེ་འདྲ་སོང་ཙང་ཁོ་ད་སྤྱིར་བཏང་རྒྱ་ནག་ལ་བཏང་གི་རེད། དེ་ཡིན་ན་ད་གང་ལྟར་ཡང་ཡུ་རོབ་དང་ཨ་རི་དེ་ཡང་ཕར་རྒྱ་མི་ལ་ག་གང་ཚ་ཁོ་ཚོང་བརྟེན་བསྡད་ཡ་སོང་ཙང་ཡང་ཁོ་བཏང་ཡ་ལ་དཀའ་ངལ་དེར་ཕར་ཅིག་ཡ་རོ། ད་ཡིན་ན་དཀའ་ངལ་ཡིན་ན་མིན་ན་གང་ལྟར་ཁོ་ཚོ་ཅིག་བྱེད་ཐུབ་ཀྱི་ཡིན་མིན་ཁོ་ཚོ་དེ་འདྲ་གི་དཔལ་འབྱོར་ཉེས་པ་ཞིག་བཏང་ཐུབ་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་14་ཉིན་སོགས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེར་སྲིད་འཛིན་ད་ལྟ་ཨ་ན་ལེ་བྷ་བྷ་ལབ་མཁན་ཞིག་ད་དེ་མོ་རང་འདྲ་ཆ་མཚོན་པ་ན་ད་ལྟ་སྔོན་མ་ད་དེ་ད་ན་ནིང་2023་24་སྐབས་སུ་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ཡིན་པ། ད་མོ་རང་ད་ལྟ་ཚེ་ལ་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ད་སྲིད་འཛིན་འདྲ་བོ་ཅིག་ད་མེད་པོ་དེར་སོང་ཙང་ཨ་ནི་མོ་ངོས་ནས་ད་ཅིག་ད་ར་ཤི་ཡ་དང་ཁ་ཟེར་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་འདི་གང་ལྟར་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནས་ཨ་ནི་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སོང་ལ་ད་ཅིག་ཡུ་རོབ་ཀྱི་དམག་མི་བཏང་ཙམ་མ་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཡང་བཏང་སྲིད་ཀྱི་རེད་ལབ་དེ་འདྲ་གང་ལྟར་མོ་རང་སྐད་ཆ་བཤད་ཤག་ད་དུང་གང་ལྟར་བཏང་གི་ལབ་དེ་འདྲ་སྐད་ཆ་བཤད་ཤག་ད་དུང་ང་ཚོ་ཨིན་ཇི་སྐད་ནས་ཤོད་ན་UN peacekeeper ལབ་རེད་བ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གང་ལྟར་འགན་འཁྲི་བའི་ཐོག་ནས་གང་ལྟར་སྣེ་ཁྲིད་པའི་ཐོག་ནས་གང་ལྟར་དམག་མི་དེ་ར་ཡོད། ད་རྒྱལ་ཁབ་མང་པོ་དེའི་དམག་མི་བཏང་གི་རེད། དེ་ལ་འོ་དེ་འདྲ་གང་ལྟར་དམག་མི་དེ་ར་བཏང་ཡིན་པའི་ཡང་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཕལ་ཆེར་13་14་ནང་ལ་ད་དབྱིན་ཇི་གི་སྲིད་འཛིན་ཟུར་པ་དེ་འདྲ་དབྱིན་ཇི་གི་སྲིད་བློན་ཟུར་པ་འདི་བོ་རིས་ཇོན་སན་ལ་གང་ལྟར་བས་ད་བཅར་འདྲི་ཅིག་གང་ལྟར་ཅིག་བྱས། ད་དེ་གི་བཅར་འདྲི་བྱས་སོང་ལ་ཨ་ནི་བོ་རིས་ཇོན་སན་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་གང་ལྟར་མ་འོངས་པ་ད་ཅིག་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱ་ཆེད་དུ་ཨ་ནི་ཡུ་རོབ་ཀྱི་དམག་མི་ཅིག་ཕར་ད་ཅིག་ཡུཀ་རེན་ལ་ཡིན་གཅིག་མིན་གཅིག་བཏང་དགོས་རེད་ལབ་དེ་རེད་གང་ལྟར་ཁོ་རང་བས་བསམ་ཚུལ་ཞིག་གང་ལྟར་བཤད། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་ད་དེ་དམག་མི་བཏང་སོང་ལ་ར་ཤི་ཡ་ཅིག་མོས་མཐུན་མ་བྱས་སོང་ཡང་ར་ཤི་ཡ་དེ་ཚོ་གང་ལྟར་ངོ་རྒོལ་འགྲོ་ཆོག་ན་དེའི་སྐབས་སུ་བོ་རིས་ཇོན་སན་ཁོ་རང་ལ་གང་ལྟར་ད་ཅིག་དམིགས་བསལ་གྱི་འཆར་གཞི་དང་དམིགས་བསལ་ཡང་དེ་འདྲའི་གང་ལྟར་ད་ཅིག་བས་གྲ་སྒྲིག་བཟོ་ར་ཡོད་པའི་གང་ལྟར་ད་ཅིག་སྐད་ཆ་འདྲ་བོ་ཅིག་ཡང་བཤད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་13་གི་ཉིན་སོགས་ལ་ད་ལྟ་ཁ་ཟེར་དེ་ར་ཤི་ཡ་དེར་ཡང་ཕལ་ཆེར་མི་མེད་གནམ་གྲུ་གཅིག་གཉིས་ཅིག་ད་ལྟ་ནེ་ཊོ་གི་རྒྱལ་ཁབ་རོ་མེ་ནི་ཡའི་ནང་འཛུལ་འདུག་བ་ཡང་། རོ་ད་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་བཏང་དེ་འདྲ་གང་ལྟར་ད་ཅིག་འབྲེལ་བའི་དེ་འདྲ་གང་ལྟར་ད་ཅིག་གང་ལྟར་འབྲེལ་བའི་ཐོག་ནས་གང་ལྟར་ཡང་རོ་མེ་ནི་ཡ་ལ་ཡང་དེ་འདྲ་ཅིག་ག་ཟེར་ར་ཤི་ཡའི་མི་མེད་གནམ་གྲུ་འཛུལ་བྱས། ད་དེ་དཔེར་ན་མི་མེད་གནམ་གྲུ་འཛུལ་བ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་ཚེས་15། ཕལ་ཆེར་ཁ་སང་ཚེས་14་ནང་ལ་ད་རོ་མེ་ནི་ཡའི་ངོས་ནས་ར་ཤི་ཡའི་གང་ལྟར་ད་ཅིག་གཞུང་ཚབ་ཡང་སྐད་བཏང་འདུག་སྐད་བཏང་ཅིག་ད་གང་ལྟར་ར་ཤི་ཡའི་གང་ལྟར་བྱེད་སྟངས་དེ་མུ་མཐུད་དེ་འདྲ་བྱེད་ཐུབ་ན་ཨ་ནི་གང་ལྟར་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཡིན་པ་གང་ལྟར་ཞེ་པོ་ཅིག་ཞེད་སྣང་ཚ་པོ་ཆགས་ཀྱི་ཡིན་པའི་དེ་འདྲ་གང་ལྟར་བས། ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཅིག་གང་ལྟར་དེང་སང་གང་ལྟར་ཉི་མ་ཁ་ཤས་ནང་ལ་ར་ཤི་ཡའི་གང་ལྟར་ཅིག་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་ནོར་འཁྲུལ་རང་ད་ཡིན་ས་མ་རེད་པས། ཁ་སང་དང་དང་པོ་དེ་ལ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་ཁ་ས་དེ་ཡུ་རོབ་ཀྱི་ལས་ཁུངས་གལ་ཆེ་བོ་ཨ་ནི་དབྱིན་ཇི་གི་ལས་ཁུངས་གལ་ཆེ་བོ་ཨ་ནི་དེའི་སྔོན་ལ་ཨ་རི་གི་བཟོ་གྲྭ་ཅིག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་སོང་ང་། རེད་བ། ཨ་ནི་དེ་གི་རྗེས་ནི་པོ་ལན་གྱི་ནང་ལ་ར་ཤི་ཡའི་མི་མེད་གནམ་གྲུ་ཕལ་ཆེར་20་འཛུལ་ཚར་འདུག་བ། རེད་བ། ད་ཡང་ཁ་སང་ཚེས་13་འགོ་ནས་རོ་མེ་ནི་ཡ་འཛུལ་སྐབས་སུ་ད་དེ་འདྲའི་ནོར་འཁྲུལ་མང་པོ་ཤོར་གྱི་ཡིན་མ་རེད། ད་དེ་སྔོན་ནས་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་པ་ནང་ལྟར་གྱི་ཡ་རྒྱ་གང་ལྟར་ར་ཤི་ཡའི་ངོས་ནས་ནེ་ཊོ་ལ་ཅིག་ཚོད་ལྟ་བྱེད་ཀྱི་ཡོད་ཟེར་མེད། ནེ་ཊོ་ལ་ཕར་ཁ་ལ་ད་ཅིག་གང་ལྟར་ཅིག་བརྡ་ཞིག་བཏང་གི་མེད་ཟེར་ནས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་ཁོ་ནོར་འཁྲུལ་གཅིག་གཉིས་ཅིག་མ་གཏོགས་འགོ་ནས་འགོ་ནས་ཤོར་ཡ་དེ་ཁོ་ནོར་འཁྲུལ་ཡིན་སྲིད་མ་རེད་བ། དེ་ཀྱག་ཀྱག་བྱས་ནས་བྱས་པ་འདྲ་རྒྱུ་འདྲ་བོ་ཅིག་འདྲ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་ནས་གང་ལྟར་ག་རེ་ཡིན་མིན་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་འགལ་ཟླ་དང་ག་ལ་གང་འཚམ་ཤུགས་ཆེ་བོ་ཆགས་ཡ་དེ་རེད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ཕལ་ཆེར་ན་ཁ་སང་ཚེས་12་13་ཟེར་ན་ཅིག་ཡིན་ཙང་ད་དེ་ཨ་འདི་ག་ཟེར་དེ་ཨ་རི་གི་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་དེ་འདྲ་སྤྱི་མཐུན་ཚོགས་པ་གི་ཚོགས་མི་ལིན་སི་གྷི་རམ་ལབ་མཁན་དེ་ངོས་ནས་ཡང་དེ་འདྲ་ཨ་རིའི་གྲོས་ཚོགས་ནང་ལ་ད་ཁྲིམས་འཆར་གལ་ཆེ་བོ་ཞིག་གང་ལྟར་ཁུལ་ད་དེ་གི་ཁྲིམས་འཆར་དེ་ག་རེ་ཟེར་ན་ད་དེ་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་ཡིན་དེ་འདྲ་གང་ལྟར་ཡང་པའི་ཁྲིམས་འཆར་འདྲ་བོ་ཅིག་ཁུར་བྱས། ད་ཡིན་ན་དེ་ཁྲིམས་འཆར་དེ་ལ་གྲོས་ཚོགས་ཚོགས་མི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཚོ་མཐའ་མ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་བྱས་ད་ལོ་3་ད་ལོ་4་ལ་ཁ་གཏད་ཡོད་རེད། ཨ་ནི་དེ་ཙམ་མ་ད་2022་ལོའི་སྐབས་སུ་ད་ཕལ་ཆེར་ལོ་བཞི་པ་དེ་འགོ་ཚུགས། དེ་འདྲ་སོང་ཙང་ལོ་བཞི་པ་དེ་མུ་མཐུད་གང་ལྟར་ད་ཅིག་དམག་དེ་རྒྱག་ཐུབ་ཡ་མ་གང་མུ་མཐུད་ཕར་ར་ཤི་ཡ་ལ་གང་ལྟར་དམག་རྒྱག་ཐུབ་ཡ་ལ་ཡུཀ་རེན་ལ་གང་ལྟར་ད་ཅིག་དམག་གི་འགྲོ་སོང་དེ་ཕལ་ཆེར་ཌོ་ལར་ཐེར་འབུམ་རྦད་དེ་120་དེ་འདྲ་དགོས་ཀྱི་ཡོད། དེ་འདྲ་གང་ལྟར་བའི་བསམ་ཚུལ་འདྲ་ཁ་གསལ་དེ་ཡུཀ་རེན་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་གསལ་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་13་ནང་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེར་ད་ཅིག་ད་ལྟ་མ་འོངས་པ་པེ་ལི་སི་ཐན་གྱི་པེ་ལི་སི་ཐན་ལབ་མཁན་དེ་ལ་རྒྱལ་ཁབ་ཀྱི་ཐོབ་ཐང་ཞིག་སྤྲད་མ་སྤྲད་ཡང་མ་གང་ལྟར་དེ་གང་ལྟར་མི་རིགས་དེ་གང་ལྟར་རྒྱལ་ཁབ་འདྲ་བོ་ཅིག་ལ་ངོས་འཛིན་བྱེད་མ་བྱེད་དེ་འདྲའི་གང་ལྟར་བའི་འོས་ཤོག་ཅིག་གང་ལྟར་ཅིག་བླུགས་འདུག་ད་དེ་འོས་ཤོག་བླུགས་པའི་ནང་ལ་རྦད་དེ་མང་མོས་རྦད་དེ་གང་ལྟར་ད་ཅིག་པེ་ལི་སི་ཐན་ལ་རྒྱབ་སྐྱོར་བྱས་ཡོད། དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་རྡོག་རྡོག་གང་ལྟར་དཔེར་ན་ང་ཚོ་ཕར་ཚད་རྒྱག་ན་རྒྱལ་ཁབ་142་ངོས་ནས་ད་པེ་ལི་སི་ཐན་ལ་རྒྱལ་ཁབ་ཟེར་རྒྱབ་སྐྱོར་བྱས། འདི་རྒྱལ་ཁབ་10་གི་ངོ་རྒོལ། རྒྱལ་ཁབ་ཁ་ཤས་ཡིས་ད་འོས་མ་བླུགས་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་149་དུ་རྦད་དེ་མང་མོས་བྱའོ། དེ་འདྲ་སོང་ཙང་གང་ལྟར་ད་ཚད་ལ་ད་ཅིག་ཁ་ལོ་ད་ཅིག་ཨི་ཟི་རལ་གྱི་བྱེད་སྟངས་ཚོ་ལ་ཁོ་རྒྱལ་ཁབ་ཁ་ཤས་ཀྱིས་ཅིག་ངོ་རྒོལ་བྱས་ཙམ་མ་ཡིན་པ་རྒྱལ་སྤྱིའི་ཁོ་རང་ངོ་རྒོལ་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་བྱས། ད་གང་ལྟར་པེ་ལི་སི་ཐན་རྒྱལ་ཁབ་ལ་ཐོབ་དེ་འདྲ་གི་རྒྱབ་སྐྱོར་བྱས་འདུག་ད་སྤྱིར་བཏང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཚོ་ད་རྦད་དེ་པེ་ལི་སི་ཐན་ལ་རྒྱལ་ཁབ་དེ་ངོས་འཛིན་སྐོར་བྱེད་ཡས་མ་རེད། ད་ཕ་གི་ནང་ལ་པེ་ལི་སི་ཐན་ལ་ཡ་མ་ལབ། ད་འདི་ས་ཆ་དེ་ཨི་ཟི་རལ་ལ་བདག་གི་ལབ་རེད། ད་དཔེར་ན་དེ་འདི་སྐད་ཆ་དེ་ལབ་ཚར་རེད་བྱས་ད་ལ་ཨ་ནི་འོས་དེ་བླུགས། ད་འོས་བླུགས་སྐབས་སུ་རྒྱལ་སྤྱི་གི་རྒྱབ་སྐྱོར་བྱེད་སྐབས་སུ་ད་དེ་གང་ལྟར་ཡང་དེ་གང་ལྟར་ད་ཁྱད་མཚར་བོ་ཅིག་གང་ལྟར་ཅིག་ཆགས་ཤག་དེ་བཞིན་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་དེ་ད་ཅིག་གྷ་ཛ་གི་ནང་ལ་གཏོར་སྐྱོན་བཏང་ཡ་གང་ལྟར་གྷ་ཛ་གང་ལྟར་བས་བཙན་འཛུལ་བྱས་ཡོད། ད་དེ་ད་དེ་ཆ་ལ་མུ་མཐུད་བྱེད་ཀྱི་ཡོད། མུ་མཐུད་བྱས་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་པེ་ལི་སི་ཐན་མི་མང་ག་ལ་གང་འཚམ་ཅིག་ད་ཅིག་རྐྱེན་འདས་དེ་ཤོར་རྒྱུ་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་དཔེར་ན་ད་ཁ་སང་ཕལ་ཆེར་ཚེས་13་ཉིན་སོགས་ལ་ཉི་མ་གཅིག་གི་ནང་ལ་ཕལ་ཆེར་མི་40་དེ་རེ་བསད་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཅིག་བསྟན་གྱི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའི་དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་ནང་ཆ་ཡོང་ཐུགས་རྗེ་གནང་།